ད་འདི་ངས་ཁ་སྤྲོད་བྱས་ལན་འདི་བྱས་ལན་གཅིག་དེ་ལ་དེ་རྒྱ་དེ་དོ། འདི་ངས་པ་རུ་རྒྱས་པར་དེ་དོ་རླུང་དེ་ཚོ། ཨ་ནི་རླུང་། ཨོ་བཀྲ་ཤིས་བདེ་ལེགས། ཚང་མ་ལ་welcome back to my channel. ད་དེ་རིང་བརྙན་ཐུང་འདི་འདི་ཆགས་འདུག་ད་དེ་རིང་ངའི་སྐྱེ་དམན་བྱས་ནས་ཁོ་རང་ཚོ་རོགས་པ་ཚོ་ཞོགས་སྔ་པོ་ཆུ་ཚོད་5་པ་ལངས་བྱས་ར། ཨ་ནི་བྷི་རེག་ཕ་སི་བཟོས་འགོ་བཙུགས་སོང་། ཨ་ནི་བྷི་རེག་ཕ་སི་དེ་ག་པར་སྐྱེལ་ལབ་ན་ར། ད་ལྟ་ང་ཚོ་དྷན་བཱད་ཀྱི་ཁྲོམ་ས་བཟོས་འགོ་བཙུགས་བྱས་ད་ཞག་མ་བཞི་འགྲོ་ཚར་ར། ཨ་ནི་བྷི་རེག་ཕ་སི་ཁོ་རང་ཚོ་ལ་རེད། ཨ་ནི་དེ་རིང་ད་ལན་གྱི་བྷི་རེག་ཕ་སི་གི་སྦྱིན་བདག་དེ་ང་རང་ཐོན་ཡོད་པ། ཨ་ནི་ཞོགས་ཀའི་སི་པེ་ཤལ་བཟོས་ཡོད། པུ་རི་བྱས་ཨ་ནི་སབ་ཇི་འདྲ་བྱས་ཨ་ནི་ཇ་སོན་ཁྱེར་འགྲོ་ཡ་ཡིན། ཨ་ནི་ཕན་པ་རྒྱ་གར་ཁ་ལག་ཡག་པོ་རག་མི་འདུག་རྒྱ་གར་ཡི་ཅིག་བཏང་དགོས་བསམ་སོང་། དང་པོ་ར་རྒྱ་གར་ཡི་ཨེ་འདྲ་འགྲོ་རེད་ཤག་འདི་ཅིག་ནང་བཟོས་ན་ད་ཞིམ་གྱི་ར། ཞིམ་པ་ཡོད་ཀྱང་། ནང་བཟོས་ནས་ཁྱེར་འགྲོ་ཡིན། ཁོ་ཚོ་ཞོགས་སྔ་པོ་ཆུ་ཚོད་5་པ་ལ་ལངས་ནས་བཟོས་འགོ་བཙུགས་སོང་། ངའི་སྐྱེ་དམན་དང་ཁོ་ཚོ། ཨ་ནི་པུ་རི་དང་འདི་རྒྱ་དེ་ར། དེ་བཞིན་ད་ད་ལོ་ཁྲོམ་ས་འདི་དེ་ཆེ་བོ་ཆགས་སོང་། ང་ཚོ་ཁྲོམ་ས་ཁོ་ར་མར་ཀེཊ་ཁོ་ར་ས་ཆ་གསར་པ་རེད། འདི་བྱས་དུས་ད་ས་ཆ་དེ་ག་རང་ལ་སྔོན་ནས་ཨ་ནི་རྒྱ་གར་གྱི་མེ་ལ་ཞིག་བསྡད་དེ་ཤི་རོ། ཨ་ནི་ཁོ་ཚོ་ད་ལྟ་དི་ཝ་ལི་བར་བསྡད་སོང་། དི་ཝ་ལི་ལ་ད་ང་ཚོ་ཆེ་བོ་ཤུགས་ཆགས་སོང་ད་ལན། ཨ་ནི་འདི་བྱས་དུས་ལས་ཀ་བྱེད་མཁན་ཚོ་ཧ་རུ་ཕ་རུ་ད་ཞོགས་སྔ་པོ་ཆུ་ཚོད་6་པ་འདི་དགོང་དག་ཆུ་ཚོད་6་པ་བར་དུ་ལས་ཀ་བྱེད་དུས་ཞོགས་སྔ་རེད། འོན་ཏེ་ཞོགས་7་པ་ནས་དགོང་དག་6་པ་བར་དུ་ལས་ཀ་བྱེད་དུས་ར། ཨ་ནི་འདི་བྱས་དུས་ད་དེ་རིང་གི་ཞོགས་ཇ་འདི་ང་རང་སྐྱེལ་འགྲོ་ཡ་ཡིན། ཨ་ནི་ད་ལན་ཆེ་བོ་ཆགས་སོང་མར་ཀེཊ་གི་ང་ཚོ། ཡ་ཡ། ཨ་ནི་དེ་མ་ཁྲོམ་ས་གི་ལས་ཀ་གང་ཚར་འདུག་ངས་བསྟན་འོ་ར། ཨོ་ཚར་ཤག་ཁྲོམ་ས་གི་ལས་ཀ་ཡག་པོ་ཚར་ཤག་ཨ་ནི་ཡ་ཡ། ཨ་ནི་རྒྱ་གར་ན། པུ་རི་ཞིམ་མདོག་ཤུགས་ཆགས་ཤག་པུ་རི་པིས་150་བཟོས་ཟེར་ད་དྲུར། ཤེས་རབ་ཀྱི། པུ་རི་པུ་རི་པུ་རི་པུ་རི། ད་དེ་ཆ་སེ་དེ་ཤ། ཨ་ནི་ཁོ་ཚོ་ཞོགས་ཆུ་ཚོད་5་པ་ནས་ལངས་ཟེར་དགོས་རེད། ཨ་ནི་ཟེར། ཨ་ལུ་ཏར་ཀ། ཨ་ལུ་ཏར་ཀ་དེ། ཀུ་ཀར་གསུམ་མོ། ཀུ་ཀར་གསུམ་མོ་རེད། དེ་ཆ་སུ་དེ་ཤི། ཞོགས་ཆུ་ཚོད་5་པ་ལངས་ཟེར་རེད་ཁོ་ཚོ། ཞོགས་རེད། ཨ་ལེ། མོ་ཞོགས་ལངས་ཡིན་ལ་ཟེར། དེ་པུ་རི། པུ་རི་ཡག་པོ་ཆགས་ཤག་འདི་རེད་ལེ། དེ་ཁོ་དེ། འོ་འདི་རེད། བཀྲ་ཤིས་བདེ་ལེགས་ད། ད་ཐིས་ཁོ་ཆུ་ཚོད་9། 8་དང་ཕྱེད་ཀ་ཙམ་ལ་ཁ་ལག་རྒྱག་འགྲོ་ཡིན། ཡང་ཚོ་བེག་པོ་ཞོགས་ཇ། ལག་ཆ་ཚོ་སྔ་པོ་ཤོད་འགྲོ་ས་ཡིན་ཅེ། ཆུ་ཚོད་7་པ་འགྲོ། ལྷག་པ་ཞོགས་ཆུ་ཚོད་7་པ་ལག་ཆ་འདུག་རེད། ཡ་ཡ། དྷན་བཱད་ཀྱི་ཁྲོམ་ས་གེ་ཊི། མེན་གེ་ཊི། དེ་ནས་ཁྲོམ་ས་དེ་བ་དེ་ཡོད་རེད། གྷ་རའུན་ཌི་ནང་ལོགས་རེད། དེ་ཁ་སང་རི་སི་ལན་གཏོར་དང་ད་ཁོང་ཚོའི་ཅ་ལག་ལགས་ཅ་ལག་འོར་གི་འདུག་ཨ་ཏུ་སི་ཁྲོམ་ས། ང་ཚོ་བྷི་རེག་ཕ་སི་སྐྱེལ་ལས་དེ་ཁོང་ཚོ། གེ་ཊི་ནམ་བར་གཉིས་པ། འདི་ད་ཁྲོམ་ས་འདི་སུ། ཁྲོམ་ས་ལན་གཅིག་དེ། གཅིག་འདུག་སེ་སྔོན་མ་ན་ཁ་ཐུག་ར་གཉིས་ཆ། སྔོན་མ་ན་ཁྲོམ་ས་ལན་གཅིག་ལ་རོ་མ་རིང་པོ། ད་ད་ལན་ས་ཆ་མ་རིང་ཐུང་ཐུང་ཐུང་དོ། ས་ཆ་ཆུང་ཆུང་མི་ཞིག་མི་འདུག་འདི་ཆེ་ད་ལན་གཉིས་སུ་ཡོད། ཁྲོམ་ས་འདི་ངས་ཁ་སྤྲོད་བྱས་ལན་འདི་བྱས་ལན་གཅིག་དེ་ལ་དེ་རྒྱ་དེ་དོ། ཁྲོམ་ས་གཅིག་དེ་དོ། འདི་ངས་ཁ་སྤྲོད་བྱས། འདི་ཡན་ངེད་ཅག་ཁྲོམ་ས་བྱས། འདི་རེད། ད་ང་ཚོ་གི་བྷི་རེག་ཕ་སི་ད་ང་ཚོ་ལས་ཀ་གམ་བྱ་འགྲོ་འདུག་ཆུ་ཚོད་8་ཕྱེད་ཀ་ལ་བཏང་ཡ་རེད། ད་8་ཕྱེད་ཀ་ཁ་ལག་བཏང་ཡ་རེད་ད། ད་འདི་གང་ཝ་རན་ཌ་སྟག་ཤོག་སྤུ་མོ་བ་ཞེས་ང་ཚོ་འདི་ཤི་འགྲོ་གང་ལ་ལྕགས་ཤིག་བྱས། འདི་གཉིས་པ་རུ་རྒྱས་པར་དེ་འདུག་རླུང་དེ་ཚོ། ཨ་ནི་རླུང་དང་ཆ་ལ་ཨ་ནི་ཉི་མ་གི་མདངས་དེ་ཚུར་སླེབས་འདུག་ཡག་པོ་འདུག་འདི་པ་རུ་རྒྱས་མེད་ན་རོ་འདི་ཆགས་འདུག་ཨ་ནི་ཁོང་ཚོ་ཡི་ད་ལྟ་ཉི་མ་མདངས་མེད་ན་ཨ་ནི་ཁྲོམ་ས་ཏིས་ནག་ཁུང་འགྲོ་ཆགས་འགྲོ་འདུག་དེ་བཞིན་མདངས་ཡོད་ས་འདི་པ་རུ། ཐུགས་སྲས་ད། ད་ལོ་ཁྲོམ་ས་འཆར་གཞི་གསར་བ་རེད། ད་འདི་ཌི་ཛའིན་ལབ་པ་རེད། ད་ང་ཚོ་བཟོ་ལྟ་གསར་བ་རེད་བ། ད་ག་འདྲ་བྱུང་ཡོད་ན་མེད་ན། ཚེ་རབ་ཀྱི་ཤ་འདི་ཕ་ཤ་དང་ང་ཚོ་ཁ་ལག་གོ་ཤེས། ཧ་ལིང་གོ་ཤེས་ཡིན། ཧ་ལིང་གོ་བ་དང་ད་ཁ་ལག་གོ་ཤེས། ཁ་ལག་གོ་ཤེས། ཅེས་ཡག་པོ་བཟོ་ལྟ། བཟོ་ལྟ་གཅིག་པ་གཅིག་རྐྱང་རེད། ཁ་ཆུ་སུ་གཅིག་གཉིས་ཆ། ཆུ་ཡོན་དེ་ཁྱེད་མེད་རེད། ཆའོ་མང་པོ་རྒྱག་ན་བར་ཁྱེད་ནས་ཁྱེད་འདུག་ད་ལོ་ང་ཚོ་ཁྲོམ་ས་དེ་ལེགས་འགྲོ། ཁྲོམ་ས་ཡིན་ས་ཆ་བར་གསར་བ་རེད། ད་ལོ་དེ་ལ་སྔོན་མ་ས་ཆ་དེ་རག་མེད་ང་ཚོ་ལ། རག་མེད་ལབ་ན་དེ་ས་ཆ་དེ་ལ་སྟོང་པ་བར་མི་འདུག་ད་རྒྱ་གར་གྱི་ཁང་པ་འགྲོ་རྒྱ་ཆེ་བ་རྒྱ་གར་གཞུང་གི། དེ་བཞིན་ད་ལན་དེ་ས་ཆ་གསར་བ་རེད། ད་ལན་ཏིས་སྒོར་ཚོ་ཁ་སང་སྔོན་ལ་དེ་མེ་ལ་དེ་ཤི་རོ། ང་ཚོ་མེ་ལ་ཚ་ཞེས་ཁ་སང་ང་ཚོ་བཟོས་འགོ་ཚུར་ད་ཞག་མ་བཞི་འགྲོ་བར་ཚུན། ད་དེ་འོ་ཚ་ཤི་རོ་ལ། ཧེ། ཧོ་དེ་ང་ཚོ། ཁོ་མ་ནར་རུ་ཆོས་རེ་ཅང་། देख ना, गेट बंद करो। ཨ་དུ་སུ་དེ་ཁྲོམ་ས། བཟོ་ལྟ། འདི་ཡག་པོ་ཤོར་ཏེ། ཝ་རན་ཌ་ཆེ་ཆར་པ་བརྒྱབ་ན་ཉག་མེད་ད་གང་ཡག་པོ་བྱུང་མ་རེད། གཞན་པ་ས་གནས་ཁ་ཤས་ལ་ཆར་པ་བརྒྱབ་ཡང་འདི་སྐྲག་ཤོར་རུ་སྐུ་བྱུང་ཚོགས་ཀྱི་འདུག་ད་ལྟ་བི་ཌིའོ་མང་པོ་ཤོར་ཁོང་ཚོ། ཁོ་རང་ཚོ་རེད་ལགས་ཤིང་། འདི་ཝ་རན་ཌ་སྐོར་འདུག་ད་འདི་ཨོ་ཕིས་ཡ་སེ་གོ་འགྲོ་འདུག་འདི་ཨོ་ཕིས། འདི་ཨོ་ཕིས་རེད། འདི་ཨོ་ཕིས་རེད། འདི་གོ་དམ་རེད། གོ་དམ། འདུག་སེ་རེད། ཁོང་ཚོ་བ་འདུག་སེ་ལུས་འདུག་འདི་ནས་འདུག་སེ་རོ་ཝ་རན་ཌ། ཨོ་ཕིས། འདི་ཁོ་ར་ལི་ཊར་རེད་དེ། ཐང་། ཤིང་ལང་ཁོང་ཚོ། འདི་མ་སྒེར་ཆུང་བ་ཞིག་འདི་མ་ཆུང་ཆུང་ཨ་ཆུང་ཆུང་ནང་སོ་རོ། ད་དེ་ལ་ཆབ་ཁང་རྒྱག་ཡ་རེད་རང་ཚོ་དེ། ད་འདི་མ་ཆབ་ཁང་རྒྱག་ཡ་རེད། འདི་མ་ཆབ་ཁང་དུ་བྱེད། རྒྱབ་ལ་པར་ཀིང་དུ་ཡོད་རེད་ད། ད་ལྟ་ཅ་ལག་མང་པོ་འདུག་ད་ལྟ་ཅ་ལག་མང་པོ་འདུག་ཌི་སི་ནི་ལེན། མེ་ལ་གི་ཅ་ལག་བར་སྣང་ཐང་དུ་ཞིག་འདི་ཁམ་ལོ་དུ་བཞག་དང་། ཨ་ཏེ་སྟེ། ལ་ཆེན་ཡོད་ད་བི་ཌིའོ་དེ། ལ་ཆེན་ཡོད་དེ་མང་པོ་རེད་ནི། ཨ་དེ། ཁོ་རང་ལི་ཊར་རེད། ད་བྲེག་ཕ་སི་ཟ་ཡ་ཁོང་ཚོ་གྲ་སྒྲིག་བྱེད། ད་གྷ་རའུན་ཌི་གསར་པ་སླེབས་རོགས། ད་པར་ཀིང་ལ་ཚང་ག་རེད། པར་ཀིང་ཁོ་ཚོ་ལ་སྤྲད་དེ་ལེགས་འདུག་རྒྱ་ཆེ་པར་ཀིང་ཁོ་ཚོ་ལ་ངོ་མ་སྤྲད་རོགས་བྱེད་ལེགས་འདུག་ཡ་ད་དེ་ཞོགས་ཇ། པུ་རི། ཨ་ལུ་སྲན། ཨ་འདི་ཆ། དང་པོ་ལི་ཊར་ལ། ལི་ཊར་ཚོ་ལ་ཕུལ་དང་པོ། ད་ལི་ཊར་དེ་ང་རང་ཚོ་རྟ་མགྲིན་ལ་ཧོང་སུ། འཆི་མེད་ལ་ཧོང་སུ། ཨ་ནི་ཐུབ་བསྟན་ཀོ་ལེ་གལ། ནང་འདི་ཅི་ཅུ་ཀོ་ལེ་གལ་བ། ཁོ་རང་ཚོ་ཤི་རེ་ད་ལན་ལི་ཊར། དཀའ་ལས་རྒྱག་ད་ལི་ཊར་གི་ད་ལོ། ཨ་ནི་སིང་ད་ཁོ་རང་འདི་རེད། བའི་ཨིན་ཇི་ནི་རིང་། आओ, आओ, आओ। ओए, अभी खाना ले, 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 लाइन से। ཨ་མ་ལ་ལེ་མེ་སེ་རེད། སུ། ཡ་འདི། ཁོ་རང་རེད། ཨིན་ཇི་ནི་རིང་ཁོ་རང་རེད་དེ། བའི། ང་ཚོ་ཀོ་ལེ་གལ། ད་འདི་པད་མ་ལ་ཡོད་ལེམ་ད། ཆོ་འཕྲུལ། ད་ངས་རབ་རྒྱས་བཏང་ཡོད་ཁོ་རང་རེད། ཆ་ཐེངས་ཡོད་ད་ཨ་ཤི་ལོ། ཁོ་ད་ཨེ་འདི་ཟ་འདུག་ཤ་རབ་རྒྱས་ཤོག་དེ་ངས་སྤུ་གུ་བཏང་ཡ་ཁོ་རང་རེད་དེ། སྤུ་གུ་བཏང་ཡ་ཁོ་རང་རེད་དེ། ཉམས་མེད་ངས་ཐེག་ཆོད་བཏང་ཡ་རེད་ཨ། ཀྱ། ཁོང་ཤེས་ཡ་ཤེས་རུ་མལ་མང་པོ་ན་ཅེས་སོང་། རབ་རྒྱས། ཨོའི། ང་ཚོ། རུ་མལ་སྤྲད་དོ་ཁོ་ལ། ཨ་ལུ་བཟོ་ཟེར། ཏིས་ལྟ་བ། ཨ་མ་བ་ལེ་ཆི་ཁྲེ་ཁི་དི་ཤི་ཀོ་ནི། རབ་རྒྱས། ཝེ། རབ་རྒྱས། རབ་རྒྱས་ལེ། ད་རིང་ང་སྟོ་ཚ་ཚ་རེད། ཨོ་ད་དེ་ཁ་ལག་ཚ་ཚ་ཚང་མ་ར། ཨ་ནི་ཁྲོམ་ས་ཕན་ཆད་ད་རིང་ང་སྟོ་ཚ་ཚ་ར། ཆེ་བའི་གི་ལ་བ་དེ་ཆེ་ད་རིང་ང་སྟོ་ཚ་ཡ་ཉང་ཚ་འདུག་བས་ར་ད་དང་། ཤོག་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 ཁོ་ལ་ཁོ་ཆོ་འཕྲུལ་ལེ་ཆོ་འཕྲུལ་ལེ། ཨོ་ད་དེ། ཁ་ལག་ཚར་སོང་། ད་དེ་མ་རུམ་ལ་ལོག་འགྲོ་ཡིན། ཡ། ཧོ་ཏེ། མ་གོ་དེ་མེད།